ཁམས་བཟང་། བསྐྱར་དུ་བྱམས་སྒྲོན་བརྙན་ཐུང་ཟེར་ཕེབས་པ་བྱམས་སྒྲོན་བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་བྱམས་སྒྲོན་གྱི་བརྙན་ཐུང་ནང་ལ་འདུག་ཅིག་ང་ཚོ་སྦེལ་ཀོབ་གཞིས་ཆགས་ནང་ལ་འདུག་ཅིག་ད་ཞིང་པའི་གི་ཐོན་འབབ་ཡོད་ན་མེད་ན་དེ་ཨ་ཤོམ་ཚ་གི་ཡོད་རེད། ད་འདུག་ཅིག་མ་རྒན་བཏབ་ནི་ད་ཟླ་བ་5་ཙམ་འདུག་འདུག་ཨ་ནི་ལྔ་རྗེས་ལ་ད་འདུག་ཅིག་མ་རྒན་གྱི་བཏབ་རྒྱུ་དེ་གི་ད་འབྲས་བུ་དེ་ཐོན་ཤག་རོ། བོད་ལ་འདུག་ཆ་བཞག་ན་ད་འདུག་སྟོན་ཁ་སྐབས་སུ་ཨ་ནི་བཙས་མ་བརྔ་གི་རེད། ད་ལྟ་ང་ཚོ་འདུག་ད་རྒྱ་གར་འཕགས་པའི་ཡུལ་ལ་ཡོད་དུས་འདུག་ཅིག་ད་ས་གནས་ས་གནས་ད་སྦེལ་ཀོབ་གཞིས་ཆགས་ཡིན་ནའི་རེད། ག་བ་ཡིན་ནའི་ས་གནས་བོད་པ་དེ་ས་གནས་ག་བ་ཡིན་ནའི་ད་འདུག་ཅིག་མང་ཆེ་བ་དེ་མ་རྒན་བཏབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདུག་ད་རིང་མ་རྒན་འདུག་དུས་ཆེན་སླེབས་ཤག་ངས་རྣམ་པ་ཚོ་ལ་མ་རྒན་ག་འདྲ་བསྡུ་གི་ཡོད་མེད་སྟོན་གྱི་ཡིན། དེ་དང་མཉམ་དུ་ད་ཞིང་པ་ཚོ་ཡི་དཀའ་ལས་ག་འདྲ་རྒྱག་གི་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་གྱི་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བ་རེ་བ་ཡོད། བཀྲ་ཤིས་བདེ་ལེགས། ད་དུ་ད་ལྟ་ང་འདུག་ཅོ་ཏི་ནུ་ལགས་ཀྱི་ཞིང་ཁར་སླེབས་ཡོད། བཀྲ་ཤིས་བདེ་ལེགས་ཅོ་ཏི་ནུ་ལགས། བཀྲ་ཤིས་བདེ་ལེགས། ལགས་སོ་ཅོ་ཅོ་ལགས། ད་ལོ་འདུག་ཅིག་མ་རྒན་གྱི་ཐོན་འབབ་ག་འདྲ་འདུག་ད་ལོ་མ་རྒན་ཡག་པོ་འདུག་སྤྱིར་བཏང་ཆར་ཆུ་འདི་གའི་དུས་ཚོད་ལ་ཏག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 ་ཡག་པོ་བབས་བྱས་ནས་མ་རྒན་དཔེ་མ་སྲིད་ཡག་པོ་འདུག་ང་ཚོ་ད་ལྟ་སོན་འདི་ཧའི་ཊེག་ལ་རྒྱ་ར་ཧའི་ཊེག་འདི་སོན་འདི་དཔེ་ཡག་པོ་འདུག་དེ་འདྲ་ད་ལོ་མ་རྒན་ད་ལྟ་ཡག་པོ་དཔེ་འདུག་ད་ལྟ་བར་དུས་ཤིག་གི་ཚང་མ་ཡག་པོ་བྱུང་སོང་། ལགས་སོ། ད་འདུག་ཅིག་ད་ནི་དང་ད་ལན་བར་ལ་ད་འདུག་ཅིག་ཨ་ཤོམ་ཡག་ལོས་ག་འདྲ་ཡོད་ན། ཁྱད་པར་དམིགས་བསལ་འདུག་ཡ་ལགས། ད་ཟླ་ཉིན་གྱི་ཡག་པོ་བྱུང་ཟིན་ནས་ད་ཟླ་ཉིན་ཡུལ་ཐང་གི་གོང་དེ་ཡག་པོ་ཞེ་དྲག་བྱུང་མ་སོང་། ཟླ་ཉིན་ལས་ད་ལོ་ད་ལྟའི་ཆ་ལ་མ་རྒན་འདི་ཚོ་ཟླ་ཉིན་ལས་ད་ལོ་ཡག་ག་འདུག་དུས་ཚོད་ལ་ཆར་པ་འདི་ཚོ་གི་ཡག་པོ་བརྒྱབ་སོང་། དེ་འདྲ་ཡིན་དུས་ད་ལོ་ད་ལྟ་མ་རྒན་ཡག་ག་འདུག་ད་རྗེས་མ་བཙོང་དུས་གོང་ག་འདྲས་རག་གི་ཡོད་མེད་ནི་ཡང་འདི་དུས་ཚོད་ལ་མ་གཏོགས་ཧ་གོ་མ་རེད་བ། ལགས་ལགས་སོ། ཨ་ནི་སྤྱིར་བཏང་ནི་ད་མ་རྒན་ཡ་འཚར་ལོངས་བྱེད་ལ་འདུག་ཅིག་ད་ཚ་བ་དགོས་རེད། དེ་འདྲ་སོང་དུས་ད་ལན་འདུག་ཅིག་ད་ཚར་དུས་ག་འདྲ་བྱུང་སོང་ལགས། ད་ལོ་མ་རྒན་བཏབ་པའི་དུས་ཚོད་ལ་ཆར་པ་འདི་ཚོ་ཡག་པོ་བརྒྱབ། ཡག་པོ་དཔེ་བྱུང་སོང་། ད་ད་ལྟ་མ་རྒན་བསྡུ་བའི་དུས་ཚོད་དེ་ལ་ཆར་པ་མེད་པ་བྱས་མ་རྒན་ལྷོད་ལྷོད་ཡག་པོ་དཔེ་བསྡུ་ཡས་རག་སོང་། མ་རྒན་སྐམ་པོ་སྐམ་རྐྱང་ཨ་མ་ཞིང་ཁ་ལ་མ་རྒན་འདི་ཚོ་རྒྱུན་ནས་འཕྲོ་བརླག་འགྲོ་མ་སོང་། དཔེ་མ་སྲིད་ཡག་པོ་བྱུང་སོང་ཟེར་ལེ། ལགས་སོ། ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་འདུག་སེ་ཞིང་པ་འདི་ཚོ་ལ་ནི་ཕན་ཐོགས་ག་རེ་གནང་གི་ཡོད་ན། ད་གཞུང་དང་གཞུང་འབྲེལ་ཟེར་ན་ད་ལྟ་མཉམ་འབྲེལ་ཁག་གིས་ད་ལྟ་དམིགས་བསལ་གྱི་ཞིང་པ་ཚོ་ལ་དཔེ་མ་སྲིད་པའི་མཐུན་འགྱུར་ཡག་པོ་གནང་གི་འདུག་མཉམ་འབྲེལ་གྱིས་ཅིག་ཞིང་པ་སོ་སོ་གི་ཊྲག་ཊར་དང་དེ་འདྲ་མེད་མཁན་དེ་ཚོ་ལ་མཉམ་འབྲེལ་གྱིས་ད་ལྟ་ཊྲག་ཊར་དེ་ཚོ་ཚང་མ་བཏང་གི་ཡོད་རེད། ཨ་ནི་མཉམ་འབྲེལ་གྱི་ཚ་ལུད་སོན་ཚ་ལུད་དེ་ཚོ་ཚང་མ་མཉམ་འབྲེལ་གྱིས་ནི་སྐྱེད་མའི་ཐོག་ལ་བུ་ལོན་བཏང་དེ་འདྲ་བྱས་ནས་ད་ལྟ་མཉམ་འབྲེལ་གྱིས་དཔེ་མ་སྲིད་པའི་མི་མང་ཚོ་ལ་རོགས་པ་ཡག་པོ་བྱས་དེ་འདྲ་བྱས་ནས་ཞིང་པ་ཚང་མ་ལ་མཉམ་འབྲེལ་གྱིས་དཔེ་མ་སྲིད་པའི་ཕན་ཐོགས་ཡག་པོ་གནང་གི་འདུག་ཟེར་ལ་ཞུ་ཡིན། ལགས་སོ། ད་ཞིང་པའི་གི་འཚོ་བ་འདི་ཅོ་ཅོ་ལ་དམིགས་བསལ་གྱི་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་རྩ་བའི་རྒྱལ་བ་རིན་པོ་ཆེ་གིས་གཞིས་ཆགས་ཅིག་མ། བོད་པ་ཚོ་གཞིས་ཆགས་ཅིག་མ་ཐོབ་ཐང་ཞིག་གནང་ཡོད་རེད། འདི་གཞིས་ཆགས་དེ་གལ་ཆེན་པོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞིའི་ནང་ལ་གཞིས་ཆགས་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ནི་གཞིས་ཆགས་སྲ་བརྟན་དེ་བྱེད་པ་ལ་ནི་དེང་སང་དུས་ཚོད་དེ་ལ་ནི་ཕྱི་རྒྱལ་འགྲོ་མཁན་མང་པོ་ཡོད་དུས་གཞིས་ཆགས་དེ་ལ་ཞིང་ཁ་བཏབ་མཁན་དེ་འདྲ་ཉུང་ཉུང་ཡོད་དུས་ནི་དེ་དེང་སང་ད་བོད་གཞུང་གིས་ཅིག་བྱ་དགའ་དེ་འདྲ་གནང་དེ་འདྲ་བྱས་ནི་ད་དེང་སང་ཡག་པོ་འདུག་ནི་ཕྱིས་སུ་ད་ལྟ་ལོ་ཆུང་བ་ཁ་ཤས་ཅིག་གིས་ནི་ཞིང་པར་དཔེ་མ་སྲིད་དོ་སྣང་བྱེད་ནི་ས་འོག་ཆུ་དེ་ཚོ་བཏོན་དེ་འདྲ་བྱས་ནི་ད་དེང་སང་ཞིང་ཁར་དོ་སྣང་ཆེན་པོ་ཡག་པོ་ཆགས་ཡོང་གི་འདུག་ཟེར་ལ་ཞུ་ཡ་ཡིན། ཚང་མ་ལོ་མཁྱེན་གསལ་རེད་འདུག་ཅིག་ད་ཞིང་པ་འདི་ང་ཚོ་མི་ཚེ་ནང་ལ་ད་ཡོད་ན་མེད་ན་ཆགས་ཀྱི་ཡོད་རེད། ང་ཚོ་ད་སྟོན་གྲོ་རེད། གྲོ་རྩམ་པ་ལ་ཚང་མ་ཞིང་ཁ་ནས་སྐྱེ་གི་རེད། དེ་འདྲ་སོང་ཙང་ད་ཅོ་ཅོ་རང་ངོས་ནས་ད་ཞིང་པ་ཅིག་ཡིན་པའི་ཆ་ནས་འདུག་ཅིག་ང་ཚོ་གཞོན་སྐྱེས་ལ་དམིགས་བསལ་གྱི་རེ་བ་དང་ཨ་ནི་འདི་ག་ནང་བཞིན་བསླབ་བྱ་ག་རེ་ཡོད་ཞིང་པའི་ཐོག་ལ། ད་ཞིང་ཁའི་ཐོག་ལ་དམིགས་བསལ་གྱི་ཞེ་པོ་བསླབ་བྱ་དེ་འདྲ་ང་རྒྱག་ཐུབ་ཡས་ཀྱི་ང་རང་ལ་ཤེས་ཚད་ཡོན་ཏན་གང་ཡང་མེད་རེད་བ། ཡིན་ནའི་ཅིག་གཞིས་ཆགས་སྲ་བརྟན་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་དུས་གང་ཅི་ཅིག་ད་འཛམ་གླིང་ག་པར་འགྲོ་ཡིན་ན་གི་ཞིང་པ་ལ་ཡིན་དེ་མེད་དུ་མི་རུང་ཅིག་རེད་བ། ཞིང་པའི་གི་གང་ཅི་སྟོན་འབྲས་ཐོག་ནས་ནི་ཅིག་འཛམ་གླིང་ཚང་མ་གི་འཚོ་བ་སྐྱེལ་ཆ་ཚང་ཅིག་ཡོང་གི་རེད། ཞིང་པ་དེ་གལ་ཆེན་པོ་ཞེ་པོ་རེད། ཡིན་ནའི་ཅིག་གཞུང་དང་ས་གནས་དང་ཚང་མ་གི་ཅིག་མཐུན་འགྱུར་ཡག་པོ་གནང་བ་ཡིན་ན་ཞིང་པ་དེ་ཡག་པོ་བྱུང་བ་ཡིན་ན། ནི་ཡོངས་རྫོགས་དེ་སྐྱིད་པོ་ཡག་པོ་བྱུང་དགོས་རེད་བ། ཞིང་པ་དེ་ལ་ཐོན་འབབ་དེ་ཡག་པོ་སྟོན་ཐོག་ག་རེ་བཏབ་ཡོད་ན་སྟོན་ཐོག་ཡག་པོ་མ་བྱུང་བ་ཡིན་ན་ནི་ཚང་མ་ལ་དཀའ་ངལ་འཕྲད་ཡོང་གི་རེད་བ། འོ་འདི་འདྲ་ཞིག་རེད། ལགས་སོ་ཅོ་ཅོ་ལགས། ནི་ད་རིང་འདུག་བོད་ཀྱི་བྱམས་སྒྲོན་བརྙན་ཐུང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ལྟ་འདུག་ཅོ་ཚེ་སྐྱབས་ལགས་དང་ལྷན་དུ་ད་ལོ་ཨ་ཤོམ་འདུག་ཅིག་ཐོན་འབབ་དང་དེ་ག་ནང་བཞིན་ཅོ་ཚེ་སྐྱབས་ཀྱིས་ཨ་ནི་ཞིང་ཁ་ལ་ག་རེ་ག་རེ་བཏབ་ཡོད་སྐོར་ལ་ངེད་ཀྱིས་གླེང་མོལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཅོ་ཚེ་སྐྱབས་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་ཅོ་ཅོ་ཞིང་ཁ་ལོ་ག་ཚོད་བཏབ་ཡོད་ན། ད་ད་ལྟ་བར་དུ་ལ་ཞིང་ཁ་བཏབ་ནི་ཕལ་ཆེར་ལོ་30་ཙམ་འགྲོ་གི་ཡོད་རེད་ད། ཨོ་30་དཔེ་མི་སྲིད་མང་པོ་འགྲོ་ཤག་ཐུགས་རྗེ་ཆེ། བོད་པ་མང་པོ་ཅིག་ཨ་ཤོམ་བཏབ་ཀྱི་ཡོད་རེད། ཅོ་ཅོ་གི་ཞིང་ཁ་ནང་ལ་ད་ཨ་ཤོམ་ཨེ་ཀ་ག་ཚོད་བཏབ་ཡོད་ན། ད་ད་ལོ་ཟེར་ན་གི་ད་ང་ཞིང་ཁ་བཏབ་ནི་ལོ་30་འགྲོ་སོང་། ཕལ་ཆེར་ལོ་15་ཙམ་རིང་ལ་ངས་ད་ཨེ་ཀ་40་ཙམ་40་ཙམ་དེ་འདྲ་བཏབ་ཡོད། ད་ད་ལོ་གི་42་དེ་འདྲ་འདྲ་པོ་ཅིག་བཏབ་ཡོད་ཟེར་ལ་ཡིན། ལགས་སོ། སྤྱིར་བཏང་ནི་ད་ལན་གྱི་ཨ་ཤོམ་འདི་ཐོན་འབབ་ག་འདྲ་འདུག་ལགས། ད་ད་ལྟ་དམིགས་བསལ་གྱི་ལབ་ཐུབ་ཡ་ད་གང་ཡང་མི་འདུག་ད་ལྟ་འདུག་ཟེར་ན་མ་རྒན་ཁོ་རང་ལ་ཡ་དགུན་འབྲས་སྒང་ལ་བལྟས་ཡོང་དུས་ཟླ་ཉིན་ལས་ཀྱི་ད་ལོ་ཏོག་ཙམ་ཡག་མདོག་ཁ་འདྲ་ཞིག་མཐོང་གི་འདུག་རེད་བ། ད་ཡིན་ནའི་གི་དོ་བེད་ཡག་ག་འདུག་སྟེ་ངས་དམིགས་བསལ་ལབ་ཐུབ། ད་ལྟ་མི་སེང་མ་རྒན་དཀྲུགས་སོང་ན་ཨ་ནི་གཞི་ནས་ཧ་གོ་གི་རེད་བ། དེ་མ་གཏོགས་ད་ཉིད་ལས་ད་ད་ལོ་ཏོག་ཙམ་ཡག་མདོག་ཁ་འདྲ་ཞིག་འདུག་ལགས་སོ། ལོ་རེ་རེ་ལ་ནི་ལོ་ཏོག་སྐྱེ་སྟངས་མ་འདྲ་མ་འདྲ་ཡོད་རེད། ད་འདི་ས་གཤིས་དང་དེ་ག་ནས་ཆར་དུས་དང་དཔག་པའི་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་ལན་ལོ་ཏོག་འདི་ག་འདྲ་འདུག་ད་ད་ལོ་གི་ཚོས་གཞི་འདི་གནམ་གཤིས་འདི་ལ་གི་བལྟས་ནས་གི་ད་ད་ལོ་ཅིག་གི་སྟོན་ཐོག་འདི་ཡག་པོ་རེ་ཞིག་འདུག་ད་ལོ་གནམ་གཤིས་ཁ་སང་པ་ར་ཅིག་ལ་ཡ་ཏོག་ཙམ་ཅིག་རིང་ལ་ཡ་ཆར་པ་མ་རྒྱག་རེད་མ་གཏོགས་ཅིག་གཞན་ཆར་པ་མུ་མཐུད་ནས་རྒྱག་དུས་མཉམ་ད་ལོ་མ་རྒན་འདི་གས་ཡག་པོ་ཞིག་ད་ཉིན་སྔས་མ་བརྩིས་ནས་གི་ཏོག་ཙམ་ཡག་ག་འདྲ་ཞིག་མཐོང་གི་འདུག་ལགས་སོ་ལགས་སོ། ནམ་རྒྱུན་ནི་ད་ང་ཚོ་བོད་པ་ཚང་མ་ཞིང་ཁ་བཏབ་ཀྱི་ཡོད་རེད། ཞིང་པ་ཚོ་ལ་སྤྱིར་བཏང་ནས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ནི་འདུག་དེ་ཞིང་པ་ཚོ་ལ་ག་འདྲས་ཕན་ཐོགས་ཡོད་རེད། ད་འདི་འདི་འདྲ་རེད། ཞིང་པ་ཚོ་ལ་ཡ་ཕན་ཐོགས་ཡ་ཟེར་ན་གི་ད་ཏོག་ཙམ་ནི་གི་སོ་སོ་གི་དཀའ་ལས་རྒྱག་མ་རྒྱག་རུ་བོ་ཅིག་རེད། ཨ་ནི་འདི་ནས་གི་ད་ཞིང་ཁ་འདི་ད་ང་རང་ཚོ་ག་རེ་ཟེར་དགོས་རེད། རྒྱ་གར་གཞུང་དང་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡ་ཨ་ནི་ཅིག་ཞིང་ཁ་དེ་གནང་བཞག་དུས་མཉམ་དུ་ལ་ཡ་ཨ་ནི་བདག་པོ་མ་རྒྱག་པ་འདྲ་བོ་ཅིག་ཡིན་ན་ཨ་ནི་འདི་འདྲ་འདི་འདྲ་སྟོང་པ་ལྷག་བསྡད་ཡ་དང་འདི་འདྲའི་གི་གནས་ཚུལ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ནི་འདི་ནས་ད་ག་ལ་བར་ཟེར་ཅིག་ཕྱིས་སུ་སྔས་མ་ཚེ་ནི་གི་ད་སྔས་མ་རྒན་གོག་ཚོ་ནི་ཞིང་ཁ་མང་པོ་ཞིག་བཏབ་དགོས་པ་རེད། ཡིན་ནའི་ད་རྒན་གོག་ཚོ་རྒན་རེད། ཡིན་ནའི་ཕྱིས་སུ་ད་ཞིང་ཁ་བཏབ་མཁན་དེ་ཏོག་ཙམ་ཉུང་རུ་འདྲ་བོ་ཅིག་འགྲོ། ཨ་ནི་ལོ་གཞོན་པ་དེ་གས་དེ་ནི་མང་ཆེ་ང་ཕྱི་རྒྱལ་འདྲ་བོ་དེ་ནས་འགྲོ་བསྡད་ཀྱི་འདུག་ཡིན་ནའི་ད་ལོ་ལྔ་དྲུག་ཅིག་འགྲོ་སོང་། ལོ་གཞོན་པ་ནང་ནས་གས་ཨ་ནི་ཅིག་གི་ཞིང་ཁའི་སྒང་ལ་དོ་སྣང་སླེབས་ཡ་དང་དེ་འདྲས་ཀྱི་ད་ཅིག་དོ་སྣང་སླེབས། དེའི་སྒང་ལ་ང་ཚོ་དེ་འདི་གི་སླར་གསོའི་ནང་ལ་ཡ་ཨ་ནི་ལོ་གཞོན་པ་དེ་འདྲས་དེ་ཅིག་ཞིང་ཁའི་སྒང་ལ་དོ་སྣང་སླེབས་ནས་ཞིང་ཁ་བཏབ་མཁན་འདྲ་བོ་ཅིག་མང་པོ་འདྲ་ཆགས་འདུག་ཞུ་ཡ་ཡིན། ལགས་སོ་ཅོ་ཅོ། དེ་སྔོན་ལ་ཅོ་ཅོ་གསུངས་སོང་འདུག་ཅིག་ཅོ་ཅོ་གི་ཞིང་ཁ་ནང་ལ་ནི་ཨེ་ཀ་42ཡོད་ལ་གསུངས་སོང་། དེའི་ཆ་ཚང་དེ་ཨ་ཤོམ་རེད་པས། གཞན་པ་ཨ་འདྲའི་དམིགས་བསལ་ག་ཡོད་ན། ད་ཅིག་གི་ལོ་ཁ་ཤས་ཤིག་འགྲོ་སོང་། འདི་སྔོན་ལ་ད་མང་ཆེ་ཨ་ཤོམ་འདྲ་བོ་ཞིག་བཏབ་བསྡད་ཀྱི་ཡོད། ད་ལོ་ཁ་ཤས་ཅིག་འགྲོ་ནི་གི་ངས་འདི་ན་མང་ཆེ་ད་ཨ་ཤོམ་འདྲ་བོ་ཞིག་རེད། ཨ་ནི་འདི་ནས་སུ་ཅིག་སྒ་མོ་འདྲ་བོ་ཞིག་ཏོག་ཙམ་ཞིག་བཏབ། ཨ་ནི་བ་ཕྱུགས་རྩྭ་འདྲ་བོ་ཏོག་ཙམ་བཏབ། འདི་ནས་ད་ལོ་དམིགས་བསལ་གྱི་ང་རང་ཅིག་གི་འདི་བ་ཞིང་ཁ་སྟོང་པ་ལྷག་བསྡད་རྒྱུ་འདི་ཚོ་ལ་ཡ་ཨ་ནི་ཨེ་ཀ་1ཙམ་རིང་ག་ལ་ཨེ་ཀ་1ཙམ་ལ་ཡ་འབྲས་འདྲ་བོ་ཅིག་ངེད་ཀྱིས་འདུག་སེ་བཏབ་བཞག་ཡོད། གཞན་མ་ང་དམིགས་བསལ་གྱི་འདི་འདྲའི་ཅིག་ཤིང་སྡོང་འདྲ་བོ་འདི་ན་འདི་འདྲའི་མཁྲེགས་པོ་ཅིག་བཏབ་མེད་ཞུ་ཡ་ཡིན། ལགས་སོ་ལགས་སོ་ཅོ་ཅོ་ལགས། ཨ་ནི་འདུག་ཅིག་ད་ང་ཚོའི་མིའི་མི་ཚེ་ནང་ལ་འདུག་ཞིང་པ་འདི་ལ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་སྟོན་ཐོག་གྲོ་རྩམ་པ་ཚང་མ་ཞིང་ཁ་ནས་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཞིང་པ་ལ་འདི་ཅོ་ཅོ་གིས་ངོས་འཛིན་ག་འདྲ་ཅིག་ལ་བྱེད་ཀྱི་ཡོད། ད་ང་གི་ཞིང་པ་ལབ་མཁན་འདི་དཔེ་མི་སྲིད་ཅིག་གི་གལ་ཆེན་པོ་འདྲ་བོ་ཅིག་ངས་བརྩི་གི་ཡོད། ག་རེ་ཟེར་ན་འཛམ་བུ་གླིང་ནང་ལ་ཡ་རྒྱལ་ཁབ་ནང་ལ་ཡ་ད་རང་བཙན་ཡོད་མཁན་རེད། རང་བཙན་མེད་མཁན་རེད། ཞིང་པ་ཟེར་མཁན་མེད་པ་འདྲ་བོ་བྱས་ན་ཨ་ནི་མི་གི་ཟ་ཡག་གི་རིགས་ཚོ་སྟོན་ཐོག་འདི་གི་དེ་ཚང་མ་ཞིང་པའི་སྒང་ནས་ཐོན་ཡོང་དུས་མཉམ་དུ་ལ་ཨ་ནི་ཅིག་གི་ཞིང་པ་ཟེར་མཁན་མེད་ན་ཨ་ནི་མི་ལ་ཅིག་གི་གྲོ་རེད། ཟི་བ་འབྲས་རེད། འདི་གི་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ངས་མཐོང་བསྡད་ཀྱི་འདུག་ར། བྱས་ཙང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡ་གི་ཡིན་གཅིག་མིན་གཅིག་གི་ཞིང་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། ད་ད་ལན་ཞིང་ཁ་བཏབ་པའི་སྐབས་སུ་འདུག་ཅིག་ད་ཆར་པ་གི་དཀའ་ངལ་འཕྲད་སོང་ལགས། ད་ད་ལོ་དཀའ་ངལ་དེ་ནི་པ་ར་དེ་ལ་ཡ་ཏོག་ཙམ་ཅིག་དཀའ་ངལ་འཕྲད་སོང་། ཅིག་གི་ཞག་མ་20 རྩ་གྲངས་འདྲ་ཅིག་ཆར་པ་མ་རྒྱག་པ་འདྲ་བྱས། དེའི་སྐབས་སུ་ལ་ཡ་མ་རྒན་དེ་གའི་ནས་ཅིག་ཁོ་འབྲུ་བཏབ་པའི་སྐབས་སུ་ལ་ཡ་པ་ར་དེ་ཏོག་ཙམ་ཅིག་དཀའ་ངལ་འཕྲད། དེ་ནས་ཅིག་ཆར་པ་ཅིག་འགོ་བཙུགས་དུས་མཉམ་དུ་ཨ་ནི་མུ་མཐུད་ནས་ཀྱི་ཁོ་རང་ཆར་པ་རྒྱག་ཡོང་དུས་མཉམ་དུ་ཆར་པ་གིས་ད་ག་ཙམ་དཀའ་ངལ་སྤྲད་མ་སོང་ཟེར་ཞུ་ཡ་ཡིན། འདུག་ཅིག་ཅོ་ཅོ་ད་ལྟ་བར་དུ་ད་ལོ་30ལྷག་ཞིང་ཁ་བཏབ་རེད། ད་ཞིང་ཁ་བཏབ་པའི་བརྒྱུད་རིམ་འདིའི་ནང་ལ་དཀའ་ལས་ཁག་ཤོས་ག་རེ་བྱུང་སོང་ལགས། ད་ང་ཞིང་ཁ་བཏབ་ནས་ཀྱི་ད་ལྟ་བར་དུ་ལ་ཡ་དཀའ་ལས་ཁག་ཤོས་འདྲ་བོ་ཅིག་ག་རེ་འདུག་ཟེར་བ་འདྲ་བོ་བྱས་ན། ད་ཞིང་པ་ཟེར་མཁན་དེ་ལ་ཡ་ཆར་ཆུ་དུས་ཚོད་དུས་ཚོད་ལ་ཡ་རྒྱག་པ་འདྲ་བོ་བྱས་ན། ཨ་ནི་དམིགས་བསལ་གྱི་ད་ག་ཟེ་ལ་དཀའ་ངལ་འདྲ་བོ་ཅིག་ངས་མཐོང་གི་མི་འདུག་ཁོ་དུས་ཚོད་དུས་ཚོད་ལ་ཡ་ལས་ཀ་བྱས་བྱས་དཀའ་ལས་རྒྱག་བསྡད་དགོས་འདྲ་བོ་ཅིག་རེད། ཨ་ནི་དེ་ནས་ཆར་ཆུ་དེ་ཡག་པོ་ཅིག་དུས་ཚོད་དུས་ཚོད་རྒྱག་པ་འདྲ་བོ་ཅིག་ན་ཨ་ནི་ཁོ་སྟོན་ཐོག་དེ་ཡོད་ཡོད་པ་རེད། ཨ་ནི་དེ་ནས་མཚམས་མཚམས་ལ་ཡ་ཅིག་གི་ད་ཞིང་པའི་གི་ང་ཚོ་སྟོན་ཐོག་དེ་ཡ་བསྡུས་ཚར་བའི་རྗེས་ལ་ཡ་ད་བཙོང་བའི་སྐབས་སུ་ལ་ཡང་མཚམས་མཚམས་ལ་ཡ་གོང་མེད་པ་འདྲ་བོ་ཅིག་དེ་འདྲའི་གི་གནས་ཚུལ་འདྲ་བོ་ཆགས་ཀྱི་འདུག་རེད་བ། དེ་དུས་གོང་མ་རག་ན་ཡང་ང་ཚོ་ཞིང་པ་ལ་གྱོང་གུད་ཆེན་པོ་འདྲ་བོ་ཅིག་རག་བསྡད་ཀྱི་འདུག་ཡིན་ནའི་ད་ལྟ་བར་དུ་ལ་ཡ་ང་ཚོའི་མ་རྒན་འདི་སྟོན་ཐོག་འདི་ཅིག་ག་ཚོད་ང་ཚོ་མཉམ་འབྲེལ་བདེ་སྐྱིད་སླར་གསོ་གི་ཨ་ནི་ཅིག་ཞིང་པ་གི་སྟོན་ཐོག་འདི་ཚང་མ་ཅིག་མ་རྒན་འདྲ་བོ་དེ་བདེ་སྐྱིད་སླར་གསོ་གི་བསྡུས་གནང་དགོས་པ་རེད། ད་ལྟ་བར་དུ་ལ་ཡ་བདེ་སྐྱིད་སླར་གསོ་གི་ག་ལང་གང་འཚམ་ཅིག་མི་སྤྱི་ཡོངས་བརྩིས་ནས་གོང་འདྲ་བོ་དེ་ཏོག་ཙམ་ཡག་ག་འདྲ་བོ་ཅིག་སྤྲད་དགོས་པ་རེད། སྤྲད་བྱས་འདུག་བྱས་ད་ལྟ་བར་དེ་འདྲ་ཁུངས་འཁྱོལ་འགྲོ་གི་འདུག་ཞེས་ཅིག་གི་དཀའ་ངལ་འདྲ་བོ་དེ་འདྲའི་དམིགས་བསལ་གྱི་གལ་ཁུ་འཕྲད་མ་སོང་ཞུ་ཡ་ཡིན། ལགས་སོ། ད་ཅོ་ཅོ་གིས་གསུང་བ་ལ་ད་འདུག་ཅིག་ད་ལྟ་མཚམས་མཚམས་ཆར་པ་མ་རྒྱག་དཀའ་ངལ་དང་དེ་ག་ནང་བཞིན་ཨ་ནི་གོང་གི་ཆག་པའི་དཀའ་ངལ་འདྲ་བོ་དེ་འདྲ་མང་པོ་འཕྲད་ཤག་དེ་འདྲ་ཡོད་དུས་ཅོ་ཅོ་གིས་ཨ་ཤོམ་དང་ཞིང་ཁ་ལ་དེ་འདྲའི་གྱོང་རག་དུས་དཀའ་ངལ་དེ་འདྲ་ལ་གདོང་ལེན་ག་འདྲ་གནང་ཡོད་མེད་ལགས། ད་འདི་ལ་ཡ་གདོང་ལེན་ཟེར་ནས་གི་ད་དམིགས་བསལ་གི་གདོང་ལེན་ཟེར་བྱེད་མཁན་མི་འདུག་ག་རེ་ཟེར་ན། མཚམས་མཚམས་ལ་ནི་ཏོག་ཙམ་གྱོང་རག་གི་འདུག་ཡིན་ནའི་ཨ་ཤོམ་འདི་ལ་ཡ་དམིགས་བསལ་གི་གྱོང་ཆེན་པོ་ཟེར་ཅིག་དེ་ག་ཟིག་གི་རག་ཡ་གི་གལ་དགོས་ཅིག་ཡོད་མ་རེད། ཁོ་རང་གི་ཅིག་གི་སྟོན་ཐོག་ཅིག་སླེབས་ཡོང་དུས་མཉམ་དུ་ཨ་ནི་ཅིག་མ་རྒན་ཅིག་གི་ཐོག་ནས་པེ་ཤག་མ་རེད་ཉན་ཨ་ནི་སེམས་ཅན་ལ་ཟ་ཡ་གི་རྩྭ་འདྲ་པོ་དེ་འདྲས་དང་དེ་ཚོ་ཚང་མ་ཅིག་རྩིས་ཅིག་རྒྱག་ཡོང་དུས་མཉམ་དུ་ཁོ་རང་ཏག་ཏག་འདྲ་པོ་ཅིག་བསྡད་ནས་ཡང་གོང་ཡག་པོ་རག་འགྲོ་ཅིག་ན་ང་ཚོ་ལ་ཡ་གང་ལ་གང་འཚམ་ཅིག་ཁེ་བཟང་འདྲ་པོ་ཅིག་ཏོག་ཙམ་སྟོན་ཡ་ཡོད་རྒྱུ་མ་གཏོགས་ཅིག་ཞེ་པོ་ཞེ་པོ་ཧང་སང་ཡ་གི་འབུམ་མང་པོ་སྐད་ཆ་དེ་འདྲས་དམིགས་བསལ་གྱི་དཀའ་ངལ་འདྲ་པོ་དེ་འདྲས་གང་ཡང་འཕྲད་མ་སོང་ཞུ་ཡ་ཡིན། ལགས་སོ། ད་དཀའ་ངལ་ད་མང་པོ་ཞིག་འཕྲད་ཀྱི་རེད། ད་ལོ་30་ལྷག་ཅོ་ཅོ་གིས་མུ་མཐུད་ནས་ཞིང་ཁ་བཏབ་ཤག་ལ། དེའི་བརྒྱུད་རིམ་ནང་ལ་འདུག་ཅོ་ཅོ་གིས་ད་ཨོ་ད་ན་ཞིང་ཁ་དཔེ་དཀའ་ལས་འདུག་ད་ང་འདི་ད་རིང་བཞག་གི་ཡིན། མཚམས་བཞག་གི་ཡིན། མུ་མཐུད་བཏབ་ཀྱི་མེད་དེ་འདྲ་ཚོར་བ་བྱུང་ཡོད། ད་དེའི་ཚོར་བ་དེ་ད་ལྟ་ད་དམིགས་བསལ་གང་ཡང་སླེབས་མ་སོང་། ད་ཅིག་ད་ལྟ་ཅིག་ལོ་ཚད་ལ་དཔག་པའི་གི་ད་ལྟ་དེ་ཨོ་ཙི་འདྲ་ཅིག་འདུག་ཡིན་ནའི་གི་ད་ནང་ལ་ཡ་ཅིག་རྒན་གོག་དང་སྤུ་གུ་ཚོ་གི་ད་ཅིག་ཞིང་ཁ་ཕོན་ཆེན་པོ་མ་བཏབ། འདི་ནི་མང་པོ་ཞིག་ལབ་ཀྱི་འདུག་སྟེ། ཡིན་ནའི་མཚམས་མཚམས་ལ་ཡ་ཨ་ནི་ཡང་ཅིག་གི་ཞིང་ཁ་ཚོ་གཡུག་བཞག་དགོས་མེད་ན་བསམ་བསམ་འདྲ་ཅིག་སེམས་པའི་ནང་དྲན་གྱི་འདུག་སྟེ། ཡིན་ནའི་གི་ད་ད་ལྟ་ད་ཨ་ལས་གནས་སྐབས་ཅིག་རིང་ལ་ཡ་ཞིང་ཁ་འདི་ང་མུ་མཐུད་བཏབ་དགོས་བསམ་ཚེ་སེམས་པའི་ནང་འདི་སླེབས་ཀྱི་འདུག་ཡིན་ནའི་ད་ལོ་ཡར་ཡར་སླེབས་སོང་ན་ཨ་ནི་གང་ལ་གང་འཚམ་བྱས་ན་ཨ་ནི་ཞིང་ཁ་མཚམས་བཞག་དགོས་བསམ་སེམས་པའི་ནང་འོ་འདི་འཁྱེར་བསྡད་ཡོད། ལགས་སོ། ཐུགས་རྗེ་གནང་། ཅོ་ཅོ་ཤེལ་དཀར་ལགས། ཅོ་ཅོ་ཤེལ་དཀར་ལགས་ཀྱིས་ཏུག་ཏུག་ཅིག་ཅོ་ཅོ་ཤེལ་དཀར་གྱིས་ལོ་30་གི་ཞིང་ཁ་བཏབ་པའི་ཉམས་མྱོང་དུ་ད་ང་ཚོ་མི་མང་མང་པོ་ཅིག་ལ་བཤད་སོང་། དེ་ག་ནང་བཞིན་མི་མང་པོ་ཅིག་ཅོ་ཅོ་དེ་ནས་ཨ་ནི་མིག་དཔེ་ལྟ་བའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་། དེ་རིང་འདུག་ད་ད་ད་ཅོ་ཅོ་འདུག་ལས་ཀ་དཔེ་མང་པོ་ཡོད་རེད། ད་དུས་ཚོད་བཏོན་ནས་དེ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨོ་ལགས་སོ། ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨོ་ད་ང་མ་རྒན་བརྐོ་འདོད་འདུག་ཨ་ནི་དེ་རིང་འདུག་ཞིང་ཁ་ལ་མ་རྒན་འདུག་གི་རོགས་འདི་རོགས་པ་ལ་མ་རྒན་བརྐོ་འདོད་པའི་ཆེད་ནང་ད་འདི་ནས་ཡར་འོར་བྱེད་དུ་ཡོད། མ་རྒན་ཚང་མ་དེ་བརྐོ་རོགས། འདི་ནས་ཡར་ལེན་འདི་ནང་བཞག་དགོས་རེད། ད་ད་ལྟ་ཉིན་གུང་ཁ་ལག་གི་དུས་ཚོད་འགྲོ་ཚར་དེ་ཤག་ཨ་ནི་ཁོ་རང་ཚོ་ད་ལྟ་བར་གསེང་རེད། ལག་པ་བཀྲུས་ཁ་ལག་ཟ་རེད་ཤག་ཨ་ནི་ཁོང་ཚོ་ཁ་ཤས་འདུག་ཁ་ལག་ནང་ནས་འཁྱེར་སླེབས་འདུག་གཞན་པ་ཡང་ལྷག་མ་ཚོ་ང་ཚོ་འདུག་ཅིག་ནང་ནས་བཟོས་ནས་འཁྱེར་འགྲོ་དགོས་རེད། ཁ་ལག་ཟ་བསྡད་ཤག་ཁོང་ཚོ་ཟིན་ད། ཨོ་འདི་རེད་ཤག་ಊಟ ಮಾಡ್ತಾರಾ? གོར་མོ་ཇུས་ཞིམ་པ་འདུག་སྟེ། གནམ་ཚ་བ་ཚ་བ་གི་ཡག་པོ་ཞུ། པཱ་ལགས་དེ་རིང་ང་ཚོ་དེ་ཁ་ཐུག་པ་རེད་པཱ་ལགས་རེད་ད། ད་ང་ཚོ་ད་ལོ་གཅིག་གི་སྟོན་ཐོག་གོ་ད་ཡར་བསྡུས་བྱས་ནས་བྱེད་གོ་ད་བསྡུས་གོ་རེད་མ་རྒན། ད་ད་ལོ་མ་རྒན་ཆེན་པོ་རང་མི་འདུག་ནས་ཡིན་ན་ཐོན་འབབ་ཡག་པོ་འགྲོ་ཡོང་ས་རེ་བ་འདུག་ཡག་པོ་ཡོང་བའི་རེ་བ་འདུག་བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ། པཱ་ལགས་ད་མ་རྒན་དེ་བསྡུས་ནས་ཟླ་ག་ཚོད་བཞག་པ་རེད། ད་གོང་ག་ཚོད་རག་ནས་གོང་ད་ང་ཚོ་ད་དམིགས་བསལ་ད་མཉམ་འབྲེལ་ལ་ཞེ་པོ་བཙོང་གི་ལབ་དེ་འདྲའི་དམིགས་བསལ་གང་ཡོད་མ་རེད། ད་ཁ་ཤས་སྒེར་པ་གི་མཚམས་མཚམས་མཉམ་འབྲེལ་གོང་ཐག་ཆོད་ཚར་བའི་གཞུག་གུ་ཡང་སྒེར་པ་གི་གོང་ཏོག་ཙམ་ཆེ་བསྟན་ན་ཡང་དེ་ལ་བཙོང་ཡས་མང་པོ་ཡོད་རེད། ཨ་ནི་ཟླ་བཞི་བཞག་པ་རེད། སྤྱི་ཟླ་12་ཐག་ལ་དགོས་སྤྱི་ཟླ་12། ཨ་མ། དེ་ངས་བཙོང་ན་བཙོང་ཆོག་རེད། ཡིན་ནའི་ད་མ་རྒན་པགས་པ་དང་སོག་མ་འདི་ག་ས་མ་རྒན་རུལ་པོ་དེ་ཚོ་འཕྲོ་བརླག་འགྲོ་གི་འདུག་ཨ་ལེ་ཨ་ནི། ཡག་པོ་ཆགས་ཡོད་རེད། སྤྱིར་བཏང་ད་བོད་སྦེལ་ཀོབ་ ནང་ལ་ཡོད་པའི་བོད་པ་ཚང་མ་མང་ཆེ་དམག་གི་བཏབ་དགོས་ར། རེད་རེད། བོད་པ་བརྒྱ་ཆ་100་ནས་བོད་པ་ད་བརྒྱ་ཆ་40་དམག་གི་བཏབ་མཁན་ཡོད་ཀྱི་རེད། ད་ཚང་མ་དམག་གི་བཏབ། ད་ཤིང་སྡོང་མང་པོ་བཏབ། ད་ཅིག་དམག་གི་བཏབ་མཁན་ཅིག་མང་པོ་ཞིག་བཏབ། ཁ་ཤས་མང་ཆེ་བཏབ་ཀྱི་ཡོད་མ་རེད། བཏབ་མཁན་ཅིག་ཁ་ཤས་ནི་ཨེ་ཀར་80 60 70་དེ་འདྲ་ཡོད་རེད། ཚང་མ་ཀེམ་གཅིག་ལ་གྲོང་པ་30། གཞིས་ཆགས་གསར་པ་ཡིན་ན་གྲོང་པ་32་ཡོད་རེད། ཚང་མས་ལྟ་གོང་ཨེ་ཀར་གཉིས་གསུམ་གཉིས་གསུམ་ཡོད་རེད། ད་ཕྱིས་སུ་ཀེམ་ལ་དམག་གི་བཏབ་མཁན་དཔེ་ཧ་ཅང་ཉུང་ཉུང་རེད། འདི་ག་ཡིན་ན་ཉུང་འགྲོ་ཡིན་འདི། ཉུང་འགྲོ་ད་ལོ་ཆུང་བ་ཚང་མ་ཕར་ཕྱི་རྒྱལ་ལ་ཕར་ཕེབས། ད་ནང་ལ་རྒན་གོག་ལྷག་འདི་ཞིང་ཁ་ལས་ཀ་བྱེད་མཁན་མེད། མི་ལ་བོགས་མ་བཏང་། ད་ང་ཚོ་ང་ཡི་བོགས་མ་འདུག་ས་ཨེ་ཀར་25 25 རྩ་དྲུག་ཅིག་བོགས་མ་ཡོད། བོགས་མ་ཅིག་ཡོད། གྲོང་པ་བཞི་ལྔ་ཅིག་ལ་ཅིག་ངས་བཏབ་ཡོད་ཞིང་། ལགས་སོ། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཆུ་མངར་མོ་རླུང་རྫས་ཡོད་རྒྱུ། ཆུ་མངར་མོ་ཡ་རླུང་རྫས་ཡོད་རྒྱུ་ལ་ལྟ་ངེས་པ་ལ་ལྟ་འདི་ལ་ང་ཚོ་ནམ་རྒྱུན་པེབ་སི་ལ་ཡ་གེས་རག་ཡ། འོ་དེ་ཕྱིན་ད་པཱ་ལགས་ཀྱིས་འདི་མིང་བཏགས་བཏགས་སོ་འདི། ཆུ་མངར་མོ་ཡ་ཆུ་མངར་མོ། ཆུ་མངར་མོ་ཡ་རླུང་རྫས་ཡོད་རྒྱུ། ད་ལྟ་ང་ཚོ་སྟོད་པའི་ཆེ་བ་ནང་ལ་བླུགས་བཞག་རྒྱུ་ཨ་ཤོམ་བླུགས་བཞག་རྒྱུ་ཆ་ཚང་འདི་ཡ་ཨ་ནི་ཊྲག་ཊར་འདི་ནང་ལ་འགྲོ་བ་འགྲོ་རེད། དུ་ཊྲག་ཊར་ལ་ང་བོད་སྐད་ཡོད་ནས་ངེད་ཀྱིས་ཧ་གོ་མ་སོང་ཏག་ཏག་ཅིག་གལ་ཏེ་རྣམ་པ་ཚོ་ཧ་གོ་ཡོད་ན་མཆན་ནང་བྲིས་རོགས་གནང་ཞུ་ཡ་ཡིན། ཨོ་ད་ད་ལྟ་གནམ་གཤིས་གང་འདྲ་འདུག་ལབ་ན་གནམ་གཤིས་ཧ་ལས་པའི་ཚ་བ་ཚ་བོ་རེད་ཤག་ད་དུང་ད་དེ་ལས་ཀ་བྱེད་བྱས་ཨ་ནི་རྣམ་པ་ཚོ་གཟིགས་དང་ར། ཨ་ནི་ཞིང་པ་འདི་ཚོ་དཀའ་ལས་ག་འདྲའི་རྒྱག་གི་འདུག་ཨ་ནི་དངོས་གནས་ཁོ་ར་ཞིང་པ་འདི་ཚོ་ཧ་ལས་པའི་དཀའ་ལས་ཡག་པོ་རྒྱག་གི་འདུག་ང་ཚོ་ཞིང་ཁ་འདི་ཚོ་ལ་ཨ་ནི་བསྟོད་བསྔགས་བཏང་དགོས་ཡ་རེད་ཤག་ང་རང་ཚོ་གི་མི་ཚེ་ནང་ལ་ཨ་ནི་གྲོ་རྩམ་པ་འདི་ཆ་ཚང་ཅིག་ཨ་ནི་ཞིང་ཁ་ནས་སླེབས་ཀྱི་ཡོད་རེད། ཨ་ནི་ང་འདི་སོང་ཙང་ང་ཚོ་ཞིང་ཁ་གི་ཞིང་པ་དང་ཨ་ནི་ཞིང་ཁ་ཡི་གི་ལས་ཀ་འདི་ག་འདྲས་ཅིག་རྩ་ཆེན་པོ་ཡིན་པ་དང་དཀའ་ལས་ག་ཚོད་ཡིན་པ་ཧ་གོ་ཡ་དེ་ངས་གལ་ཆེན་པོ་རེད་མཐོང་གི་འདུག་ད་ང་འདྲ་བོ་ཆ་བཞག་ན་ཨ་ནི་འདུག་ཅིག་སོ་ནམ་པའི་གི་བུ་མོ་འདྲ་བོ་ཆགས་ཀྱི་ཡོད། ང་པཱ་ལགས་ལ་འདྲ་བོ་ཆ་བཞག་ན་དཔེ་མི་སྲིད་དཀའ་ལས་མང་པོ་རྒྱག་གི་རེད། དུས་དང་རྣམ་པ་ཀུན་ཏུ་ཨ་ནི་འདུག་ཅིག་ད་ལས་ཀ་ག་རེ་བྱེད་ན་ལྷག་བསམ་རྣམ་དག་བྱེད་མཁན་དེ་རེད། ཨ་ནི་ང་སྐྱིད་པོ་འདུག་ད་པཱ་ལགས་སོ་ནམ་པ་འདི་ཡིན་དུས་ཨ་ནི་འདུག་ཅིག་ང་རང་ཚོ་གི་ཕལ་ཆེར་ཁྱེད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། ངའི་ཡུལ་དང་ངའི་མི་མང་གི་ནང་ལ་འདུག་ཅིག་ཨ་ནི་སློབ་ཆེན་དང་པོ་ལ་སོ་ནམ་པའི་བུ་ལབ་ནི་ཡོད་རེད། ཨེ་འདྲ་ཟེར་དུས་ད་ང་རང་ཚོའི་ཞིང་ཁ་འདི་ཨ་ནི་འདུག་ཅིག་ང་རང་ཚོ་གཅིག་པུ་མ་རེད། བོད་པ་ཡོངས་ཀྱིས་ད་ང་ཚོ་གཞིས་ཆགས་ཅིག་གནང་དུས་ཨ་ནི་གཞིས་ཆགས་འདིའི་ནང་ལ་འདུག་ཅིག་གནས་དགོས་ན་ཨ་ནི་ཞིང་ཁ་བཏབ་དགོས་དེ་ངས་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་དེ་འདྲ་སོང་ཙང་ང་རང་ཚོ་འདུག་ཅིག་ད་ཞིང་པའི་གི་ལས་ཀ་བྱེད་ཡ་ལ་འདུག་ཅིག་ང་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་ཞུ་ཡ་ཡིན། རེས་བརྙན་ཐུང་ནང་ལ་ད་དུས་ང་ཚོ་དེ་མ་རྒན་འདུག་གོ་ར། མ་རྒན་འདུག་གོ་ར་ཡ། སྟོན་ཁ་མ་རྒན་འདུག་ར་འདི་ལ་ད་ར། དེ་ན་ཕ་ཨོ་ཕ་ཅི་ས་ལ་ཨོར་གོ་ར་ཡ། རྒྱ་གར་ད་འདི་མ་རྒན་བཀོག་སོང་ཡ། འདི་ནི་མ། སྟོད་པའི་ཆུན་པོ་ནང་ལོགས་ས་ད་ཧིན་དི་ལ་ཧིན་དི་ལ་བོག་རེ་ལབ་ཀྱི་འདུག་ར། སྟོད་པའི་ཆུན་པོ་ནང་ལོགས་ས་སྟོད་པའི་ཆུན་པོ་ནང་ལོགས་ཀྱི་འདི་ནི་འདི་ན་ཨོར་ཆ་ས། འདི་ནི་ག་ཨོར་གི་འདུག་ད། འདི་ནི་འདི་ལ་ཨོར་གི་འདུག་ད། མ་རྒན་ཚང་མ་འདིར་བྱས་ཤིག་མ་རྒན་སྟོད་པའི་ནང་ལ་ཡོད་གི་མ་རྒན་ཚང་མ་ཡ་འདི་ནི་མ་སྤུ་གུ་འདི་ལ་སྤུ་གུ་འདུག་ཊེབ་ལེཊ་དང་ཊེབ་ལེཊ། ཨོ་རྣམ་པ་ཚོ་ཚང་མ་གཟིགས་དང་། ད་འདུག་སེ་ང་ཚོ་ད་ཅི་དཀའ་ལས་རྒྱག་རྒྱག་རྒྱག་ད་འདི་འདུག་སྟེ་ད་འབྲས་བུ་འདི་རེད། འདི་ནང་ལ་མ་རྒན་ཚང་མ་འདི་ནང་ལ་བཙུགས་ཡོད་རེད། ནི་ཁང་པ་འདྲ་བོ་དཔེ་སྙིང་རྗེ་མོ་ཆགས་མི་འདུག་པས། རྣམ་པ་ཚོ་གཟིགས་དང་ར། ད་འདུག་སེ་མ་རྒན་འདི་ནང་ལ་ཡོད་རེད། ཚང་མ་མ་རྒན་ཚང་མ་བསྡུས། ད་འདི་ཟླ་བ་གསུམ་བཞི་བཞག་དགོས་ལབ་སོང་། འདི་རྗེས་ལ་ད་ཨ་ནི་མ་རྒན་མཉམ་འབྲེལ་ལ་བཙོང་ཡ་རེད་ལབ་སོང་། ཨ་ནི་ངའི་རེ་བ་ལ་ད་ལན་མ་རྒན་བཏབ་མཁན་སུ་ཡོད་ན་ཡང་འདུག་ཅིག་ཁོ་རྣམ་པ་ཚོ་ཡི་གི་མ་རྒན་ཡག་པོ་ཡོང་བ་དང་ཡོང་འབབ་ཡག་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས།